Hello. Subscribe to my channel and like, friends. བཏང་དེ་ཤི་ལང་བ་རེད། Hello everyone, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་རེས་དེ་ཉིན་དེ་བ་ལ་ནི་ང་ཚོ་སྤུན་ཀྱག་ང་གཉིས་སྐུ་ཞབས་ལ་ཞོར་དེ་རོ་ཅིག་ལས་ཀ་ལ་འགྲོ་དུས་ག་ལ་ནི་སོན་ཉོས་ཡིན་པ། པ་ལག་པོག་ཅོའི་ཨ་ནི་ད་ནི་ཡ་ག་ཅེ་སོན་ཉོས་ཡོད་ར། ད་ད་རེས་འོང་དེ་སོན་ཏེ་པ་ཡིན། ཨ་ནི་ཚ་ཤི་ནང་ལ་དེ་ཆ་ལ་འགྲོ་ཡ་ཡིན་ར། ཨ་ནི་ཨ་མ་ད་ཅ་ལག་པོ་ར་བཏོན་ནས་བཞག་འདུག་ང་གྲོ་ཉོས་ལ་ད་ཉི་མ་ཚོགས་པའི་ལ་འོང་པ། Sun protection. དེ་འདི་ང་ཚོ་ཤིང་ཏོག་རེད་ད། ཤིང་ཏོག fruits། དེ། མི་མང་ཆེ་ནང་ལ་ཡོད་མི་གི་རེད་ར། མི་མང་ཆེ་ནང་ལ་མི་གི་ར་དེ། ང་ཚོ་ཀེམ་ཉོ་ནང་ལ་fruits དེ་མཐོང་སོང་། ཨ་ཅག་ད་ང་ཚོ་གཅིག་པུ་ཅིག་རེད། ཀེམ་དང་པོ་ལ་ཡོད་ན་མེད་ན་ཧང་མ་སི་ད་ཀེམ་ཉོ་ད། ཡོད་མ་རེད། འདི། ཞ་ར་དམར་པོ་ད་མི་འདུག་ར། ཡིན་ན་དམར་པོ་མོ་ཆ་ར། ཨ་ནི་འདི། ཕྲིཇ་ནང་བླུགས་ར། མི་ཟ་ར་དཔེ་ཞིམ་པོ་འདུག་ཡ། ཆུ་འགྲོ། ཡག་པོ་འདུག་ད་ལིམ་བུ་ཁ་ལེ་ག་ལེ་སྐད་སི་ཊར་ཊི་བྱེད་འདུག་འདི་ཨམ་ཕ་གི་འདུག་ང་འདི་ལ་པོ་ར་དེར་མ་པོ་ར་བྲོས་ཡིན། Guys, देखो, धनिया, पोक चॉय, पालक, उसके बाद मॉम साफ कर रहा है अभी। ओके, ये यहाँ रखता हूँ ना, फिलहाल के लिए यहाँ रख देता हूँ। ད་གཙང་མ་བཟོས་ཏེ་ཤ་ས་བ་སི་ཊར་ཊི་བྱས་ད། ད་ལ་རྡོག་རྩ་བཤད་དེ་ལ། ཆུང་ཆུང་དེ་སོ་མི་ཁྱེར་རོ་ཞུ་དེ། ས་གཏིང་རིང་པོ་ཁྲུས་དུང་མི་འདུག་ད་པ་ལ་ག་ཆི་ཉེར་ད། དེ་ནས་ཕར་ལ་སི་ར། དེ་ནས་ཕར་ནས་ཚུར་ལ་སི་ཕར་ལ་རྒྱུ། དེ་ནས་འགོ་ཚུགས། དེ་ནས། དེ་ནས་ཕྱིན་འགོ་ཚུགས། དེ་ནས་འགོ་ཚུགས་ཕར་བ་འགྲོ་བས་ཕར་ནས་ཕར་ནས། ད་དུས་རྒྱ་ལེན་པ། དེ་ནས་ཕར། དེ་ནས་འགོ་ཚུགས་ཕར་ལོག་དེ་ནས་ཕར་ཕར་ཕར་གོ། ཚུར་རྐུབ་ཚུར་ལོག་འདི་སི་ལ་བར། ལས་སླ་ཡ་རེད་ལ་བར། ཨོ་དེ་ལ་ས། དེ་ད། ལམ་ང་ཡིན་པ། ང་ཚོ་པ་ལགས་འོ་དེ་རེད། ང་ཚོ་པ་ལགས་ཤོད་ལ་འོ་དེ་རེད། ངས་ལས་ཀ་ལོག་ལོག་བྱེད་ལ་ཡིན་པ། ང་ཚོ་པ་ལགས་ལས་ཀ་ལོག་ལོག་བྱེད་ལ་ཡིན། གོ་ཚི་ས། ལས་ལས། ལས་སོ་ལས་སོ། ལས་སོ། ཨོ་ལས་སོ། ཆ་རྒྱུ་མེད། ད་ལས་ལ་ད། རྒན་པ་ཚོ་ཆུ། ད་གོ་སི་ཡ་གཅིག་ད་ནོར་བསྡད་ཤག་ང་ཧ་གོ་སི་ཕ་ནས་ཁྲོས་བསྡད་དུས་ག་ལ། ཁ་ལ་ཁ་འགྲོ་ཤི་ད། དེ་ཁ་ར། ལ་བུ། ལ་བུ་ལྷག་རྒྱུ་རེད་ད་ལོས་ཡོད་ཡོད། ལ་བུ་མ་ལ་བུ་ཅི། ལ་བུ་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 ལ་བུ། ལ་བུ། ལ་བུ་ཀའོ་ད་ད་བེད་སྤྱོད་ཡོད་མ་རེད་དེ་ཚོ་ད་ཡོད་རེད། ག་འདི་བར་དུ། ཨོ། ཁ་ཆེ། ག་འདི་བར་དུ་པ་ལ། ཡང་འདི་ནས་འགོ་བཙུགས། འོ་དེ་སྟོང་པ་དེ་སྟོང་པ། ཡག་དགོས་ར། བྲལ་དང་དང་ཆུང་ཆུང་འོང་ཆུ་ལོ། པཱ་ལགས་ཀྱིས་ཡ་ཀ་ཅིག་ལབ་འདུག་ལབ་ད་པཱ་ལགས་སེམས་གཏམ་མ་གཏོགས་ཆོས་མ་རེད་ཆུ་བླུགས་ད་ལ། ཆུ་བླུགས་པ་ཆོག་མི་ལྟ་བའི་ཆུ་ཕན་ཐོགས་མ་རེད། ཆུ་པུ་ར་ང་བླུགས་ཡོད་ས་ཡ་ཞུ་སྟབས་ཀུན་ཏུ་ཟ་ཡོད་ཆུ། ངས་མ་བླུགས་ཚར་རྐང་སྒྲ་དེ་ཤི་ཚར། སྟབས་ཀ་ཆུ། ད་པད་གཅིག་པོ་མར་ད་ས། ཆུ་བླུགས། ལས་ཀ་དེ་སྤར་མ་ཤེས་ན་ཧོ་ཡོང་གི་ར་ཡ། ཆུ་བླུགས་གཅིག་པོ་བཞག་པ་ལ། རིམ་པ་ཆུ་ལེན་པ། དེ་བ་དེ་དེ་པུ་དི་ནར་ད། མིན་ཏྲེ། ཧ་ཧོ་ཡོང་གི་པུ་དི་ན་ཡིན། ད་ཏིས་པ་ཏ་དེ། མ་ནི་ད། ས་སོབ་སོབ་ཟེར་མ། མིན་ཏྲེ། མིན་ཏྲེ་མིན་ད་རྩྭ་དེ་སྤྲོ་རེད་ད། ཨོ་འདི་རྩྭ་འདི་འདི་དང་འདྲ་བོ། འདི་རྩྭ་སྤྲོ་འདི་དང་འདྲ་བོ། ཨེ་ཅིག་སྟབས་བདེ་ལ་ཧ་འུར། བྱེ་མ་ཁོ་ར་ཀོ་བ་དང་ཏོག་ཙི་ཀོ་བ་དང་བྱེ་མ་ཆུང་ཅིག་རེད་པ་ད། ཨི་ཟི་ཟེར་གི་མེད། ཨི་ཟི་ལེབ་ཟེར་བ། ཆུ་ཨི་ཟི་རྒྱ་ཟེར་ཆུ་དེ་ས་ཡོད། འདི་ཐག་འདི་སྐུ། ཀོ་ར་ད། འདི་སུ་འདི། ཁོ་ཤི། ངས་ཁ་ཅིག་ཟེར། ངོ་དེ་འདི་བཞག་ངས་ཆུ་འདི་བུ་ལ་བླུགས་ཁྱི་འདི་ལ། ད་དེ་ཡན་འདྲ་ཞིག་བཞག་ཞིག་ཧ་གོ་ར་ཡ་འདི་ནང་ལོགས་ལ་བཏབ་ཡོད་ཡ། གཞན་པ་ཧ་གོ་མི་འདུག་རྩྭ་ད་དེ་རིང་ངས། ཡག་པོ། འདི་ཆུ་འདི་ཡིན། ཨ་མ་དེ་ལག་ཆེ་དེ་ཤི། ཨ་མ་ལོ། ལོ། ཚི་ཤིང་གཙང་མ་ཟེར་དེ་ཤ། ལ་ཡོད་ལ། ཨ་མ་ལོ། ལོ། གཅིག་ལས་གཅིག་འདྲ་མ་སོང་། ག་ག་ཟ་ཆོད་རེད། ག་རེ། ཤིང་ནགས་ནང་དུ་ཡོད་མི། ག་རེ་ཟ་ཡ་རེད། ཨ་ལ་ལ་འདི་ལ་ཡ། འདི་འདི། འདི་ག་རེ། འདི་སབ་ཇི་རེད་ལ། འདི་ཕྱི་རྒྱལ་པ་ལགས། དེ། ཨམ། ཡ། དེ་ས་ས་ར་ས། དེ་ས། དེ་ས་ཕ་ལ་ཅིག་ཡོད་དེ་ར་ཕ་གི་ནི་ཡུ་འདི་ལེས། ཨམ་ཙར་ལེས། ཨམ་གི་ལ་དུ་ཡི་སི་ཏ། ལ་བ་མ་རེད། ངས་ག་ཚོད་བཀོག་ཡིན་འདུག་ཕ་གི་ཉག་ཤ། ངས་པར་ཡོད་ཡ། ཀེ་ལ་དེ་ཆ་བ་རྒྱ་ར་ཀེ་ལ་ཆགས་ཏེ། ཀེ་ལ་དེ་སྒོ་ཀེ་ལ་འདྲེ་ཆགས། ད་དེ་ལག་ཆེ་དེ་ཤ་ལེ་ཞོགས་པ་སྔ་པོ་སྔ་པོ། ཆུ་ཚོད་7་པ་ཟིན་གིར། པ་ལ་དེ་ངལ་གསོ་རྒྱ། པ་ལ་ལྟད་མོ་ལྟ་འདི་བྱེད་འདི་བྱེད་ལ་ངེར། དེ་ཨ་མ་གད་སྙིགས་གཡུག་ངེས་དེ། དེ། ཨེ་པོལ་དེ། ཡག་པོ་བེར། གཙང་མ་བཟོས་པ། གཙང་མ་བཟོས་ཅི་ཅི། ཅི་མ་ཡོད། ཅི་ཏེ་ཏེ། རུང་མི་འདུག་ཀེ་ལ་ག་ཅི་མི་འདུག་དེ་ཅི་མེད་ན་གཙང་མ་བཟོས་ཏེ། ཀེ་ལ་ཡོང་གི་ཏུ་མ་ཡོད། དེ་ག་རེ་དྲན་པ་ཇི་ཞིག་ག་རེ། སྐྱུར་རྩེ། སྐྱུར་རྩེ་འོང་སོ་རེ། ཨོ་དེ་ལ་སྐྱུར་རྩེ་ཟེར། ད་སྐྱུར་རྩེ་དེ་ཏིས་ཡ་ཐོ་ཁྲ་ཏོ། ཏིས་ཅི། ཏོ་དེ་ཟུར་ལ་ཕོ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 ་བཞག་ས་ཏོ་གང་ཙེབ་ཙེབ་འོང་། དེ། མེན་ཆི་ཏིས་ཅི་སྐྱེར་དེ་ལ། ས་ད་སོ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 ་ཡོད་ད། ཅི་མ་ལ། རྡོ་མང་དྲགས། རྡོ་པུ་ར་མ་སྟོན་བར་ད། རྡོ་དེ་ཚོ་པུ་ར་སྟོན་ཟུར་ལ་ཡ་བཞག་འོང་གང་། ཨ་མ་ཕ་གི་གཙང་མ་བཟོས་ཏེ་ཤི། ཀོ་ཀོ་ཀོ་ཕ་གི་ཉ་ཡིན། དེ་ལ་ཁ་ཡར། ཁ་ཆེ་ཁ་ན་ཁ་ལས་སེ་སེ་འགྲོ་ལོས་ཧ་ལས། སེ་སེ་སེ་ལས་དེ་སེ་སེ་རང་ཁ་ལ། སུས་ལེན་དེར་དེ་སེ་སེ་ལས་དེ། ཤུགས་ཡག་ཐིག་འབུ་སེ་འབུ་སེ་ལ། ཀ་ན་ཊ་ཀ་གི། ཀ་ན་ཊ་དེ་ཚོ་ཤི་དེ་འདྲ་སེ་དེ་ར་སི་སི་སི་ལ་བ་ར་ཨོ་དེ་ན་ཤི་བེ་ལ་ཏོག་ཙི་རེ་ཅོ་སེ་སེ་སེ། པ་ལ་ཆིང་ལ། ཀ་ན་ཀི་མི་དུག་ལོག་བཅུ་ར། དུག་ལོག་བཅུ་ན་གཅིག་ས་བ་དེ་བ་ལ་ཅང་བ། ཀ་ན་ཊ་དུག་ལོག་བཅུ་ན་གཅིག་ལ་གོ། मॉम डैड है ना, बेइज्जती करने में नंबर वन। དེ་མ་ཛ་ཡ་ར་ར། ཁོས་ཆེ་ག་ལ་བ་ར་ཆེ་མ་ཉོ་ཡ་དེ་འདྲ་ལབ་ད་སེ་སེ་སེ་འགྲོ་ང་ག་ལ་བར་སོང་། དེ་འདྲ་བྱས་ན་དངོས་གནས་ཐང་ཉུང་བ་ཆེ་གོ་གོ་ཚུལ་མིན་ན་རམ་པ་ཞུ་དུས་བ་ད། དེ་བཞིན་ཞུས་དེ་ད་ཡ། ཧའི་ཧའི་ཧའི་ལ་ཡང་ལེན་པ་རེད་ད། སེ་སེ་སེ་འགྲོ་ད་གང་ཞིག་ད་དེ་ལོག་མི་སེ་ལོག་ལོག་ར་ཡ། ར་ཡ། སེ་སེ་འགྲོ་ལ་ར་ཡ། ཞབས་བྲོ་འཁྲབ་ཀྱི་ཡོད་འགྲོ། སོ་སོ་སོ་ག་རེ་ག་རེ། ཁ་ནས་ག་རེ་ཐོན་མ་དེ་རེད་ར། ག་རེ་ཐང་ག་རེ་ར་ཡ། བོད་པ་ར་སི་སི་མ་ཤེས་ཡ་ཐོན་ངུ་འདུག་ད་ཁ་ནས། ལོ་ཐོན་ཐོན་ས་མ། ང་ནི། ང་ཧེ་ཧེ་ཡི་ཧེ་ཧེ་ཡི། པ་ལ་ཨེ་པལ། པ་ལ་དེ་ལ་དེ་ཨེ་པལ་དེ་ག་ལེ་ག་ལེ་ཟ་གི་ཟ་གི་བྱས་ཡ་ཅེ། གྲོད་ཁོག་ཤེས་ཡོད་པ་ལ་གྲོད་ཁོག་གྲོད་ཁོག་དེ་ཤེས། ཨམ་ཅོག་ལྟ་འདྲ་བྱོས་ར་ཨེ་པལ་དེ། ཨ་ཀེ་ད་ནི་ད་ཡར་ཤ། ཨམ་དེ་ག་ར་ཨེ་པལ་མའོ་མའོ་ར་ཡ། དེ་མེ་ཏོག་དེ་ངས་རྐང་སྟེང་ནས་བཞག་ཡིན་ད། གཞུག་གུ་ལ་རྩ་བའི་རྒྱག་ཡ་ཨིན་འགྲོ་ཁོ་ར་ས་ནས་རྡོག་རྡོག་བྱས་རྩ་བའི་རྒྱག་ཡ་ཡིན་ད། དེ་མེ་ཏོག་དེ་དེ་ཚོ་ད་ཡག་པོ་ར་ས། དེ་མེ་ཏོག་དེ་འདི་རེད་ག་ར། ང་རང་ཚོ་དེ་ག་རེ་ས་ཅིག་ཚོ་ཨ་ཕ་ག་ལ་དཀར་པོ་དང་ལས་སླ་པོ་ཤར་གི་མ་རེད། དེ་ཚོ་ཆུ་ཞིག་ལ་བླུགས་མ་རེད། ཆུ་ཡང་བླུགས་མ་རེད་ང་ཚོ་ལ། ཉི་མ་ཡོད་འོང་འདི། ད་ཞེ་དང་། རླུང་རྟ་དེ་བཏང་རོགས་ཡ། ཨེ་ལས་དེ། ཡང་ཙི་ཙི་གེར་བཏང་གི་རེད་ཨ་མ་ཏིས་ཀ། བཏང་བཏང་མ་ཙི་ཙི་གེར་རེད། རླུང་རྟ་ཞེ་དྲག་བཏང་དགོས་རེད། ཧེ་ལ་ལི་ཡ་གོ་ཡ་མི་གེར་རེད་ཅེ་ཞེ་དང་ལི་ཡ་ལ། བཏང་དང་ད་ལ། ཀྱེ་མ་ན་སི་ཏི་དགའ་ཡ་ཟེར་ད། ཡག་པོ་བཏང་དེ། ཡག་པོ་བཏང་སྟེ་ཀྱེ་མ་དགའ་ཟེར་དེ་ཞིག་ཡིན་ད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 ། ཅི་ཐོ་ཡིན། ཨོ་ཡིན་གྱི། ཀྱེ་མ་རེད་འདི་ཤི། ཨ་ནི། ག་འདྲ་བཏང་འདི་པ་ལ། བདག་འདི་འདྲའི་སྐོར། ག་འདྲ་བཏང་། གཞན་པ་ཞེས་སྡང་རེད་ད། དཔེ་མི་སྲིད་ཡག་པོ་ཞིག་དཔེ་མི་སྲིད་ཡག་པོ་བཏང་སོང་ཟེར་པ་ལ་ནག་འདྲ་ཞིག་བཏང་ད། ཚིག་ཡོད་མ་རེད་ད། གཏམ་གཅིག་པོ། ཀྱེ་ཨ་མ་ཡག་པོ་བཏང་གི་འདུག་ད་ཡ། ཨ་མ། ཡག་པོ་བཏང་ཡ་བཏང་གི་འདུག་ད་ཡ། ང་རྣམ་ཐར་ཤོད་ལ་ན་ཁ་ཅིག་གས། ང་ཚོས་དེ་དེ་སེམས་པ་ཞིག་ཡ། ངས་ཅི་ངས་ཅི་ངས་ཅི། ཀྱེ་ཡག་པོ་བཏང་གི་འདུག་ད་ཡ། ཀྱེ་མ་དེ་མ་ནི་ཨ་འགྲོ་ལ་དེ་ཡ། ཨོ་སི་བཏང་གི་འདུག་ད་ཡ། ཨོ་ཀྱེ་ཉང་རེ་ལེ་ད། ལྷ་མོ་ལ་ཟེར། ལྷ་མོ་ལ་ཟེར་བྱ། དགོངས་དག་དགོངས་དག་མདོ་རེ་ན་ཅི། ས་ཡ་ཡ་ཅི་དང་ཨེ་ཧ་ཨེ་ཧ་ཨེ་ལ་ཨེ་ས་ཨེ་ལ་ཨེ་ཧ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 ་ཨེ། ས་ཡ་ཡ་ཉི་མ་ཨེ་ལ་ཨེ་ལ་ཨེ་ཧ་ཨེ་ཧ་ཨེ་ཧ་ཨེ་ལ་ཨེ་ཧ་ཨེ། ཨོ་ས་པ་ར། ཨེ་ལ་ཨེ་ཧ་ཨེ། པ་ལ་ང་དེ། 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 ནང་མི་ང་ཚ། ནང་མི་ང་ཚོ་ཊེ་ལེན་ཊི་རེད། ལག་པ་ཞུ་འདུག་བསམ་སོང་། པཱ་ལགས་ག་གེ་ཞུས་འདུག་ཡ། ཤིང་ཏོག་ཞུས་འདུག་དང་དང་དང་། ཅོ་རུ། ནང་མི་ང་ཚོ་ཊེ་ལེན་ཊི་རེད་འདུག་དེ་གི་ཇོ་རིན་པོ་ཉང་ད་འགྲམ་འདབ་པོར་འདུག་གི། འདུག་ཁ་ཐུག་ཟེར་ད། ད་ནི་ལོག་ལ་བལྟས་པས་རེད་ཡོ། པོག་ཅོ་ཡོད་ད་པཱ་ལགས་དེ། པཱ་ལགས་དང་པོག་ཅོ་ཡོད་མཉམ་པོ་དང་། དེ་ལྐོག་བྱས་ནས་འགྲོ་དགོས་དེ་ནས་དེ་གམ་སྐོ་ཡ། དེ་ནས་མ་ཡང་གོམ་པ་རྒྱག་མ་རེད་མ། དེ་གོམ་པ་རྒྱག་མ་དེ་ནས་གོམ་པ་རྒྱག་འགྲོ་དགོས། དེ་ནས་མ་རེད་ཡང་དེ་ཤིང་ཏོག་དེ་བཀོག་དུས་འོ་ན་གོམ་པ་རྒྱག་འཕྲོ་བརླག་འགྲོ་ད། འདི་ལེ་ཝལ་གཅིག་སུ་དང་། དེ་ད་ནི་ཡ་དེ་སྟབས་འདི་བ་འདི་བ་ཨེ་འདྲ་སྐྱེ་ཡ་དེ། དེ་དོ། དེ་ཚོ་ད་ནི་ཡ་རེད། དེ་དོ། སོན་འཕེལ་རྒྱུ་ཡོད་ཟེར་དེ། སོན་ཐོག་རེད་པོ་ར་མ་དེ་ཡག་པོ་མ་བྱུང་རེད་ངས། ས་དེ་ཡག་པོ་བྱུང་མེད་ར། འདི་ས་ཀོང་ཀོང་མ་རེད་སྦུར་སྦུར་ཞིག་རེད། ཆུ་བླུགས་རུ་སོན་བོར་མ་སྐྱིད། ཨོ་ལ་བུ་གསར་བ་ཁོང་ཚོ་ཀུ་ཤུ་ནང་ཁ་ནས་ཉོས་དོ། ཨ་མ་སོག་པོ་སྐད་བཏང་ཡ་བྱུང་ཨ། ཨ་མ་སོག་པོ། ཨོ་སྟུ་ད་བའི་ཨ་མ་གིས་བཏང་ཨ་ད། ཨ་མ་ཞེས་ཨོ་སྟུ་ད་སྐད་བཏང་ཨ་ད། ས་ལེ་ཝལ་ཆགས་སོང་། ཨོ་ང་འགྲོ་དེ་ལས་ཨ་མ། ས་ལེ་ཝལ་ཆགས་སོང་། ཡིན་ན་རེད་ལ་སྒོར་མོ་700་700་ཆགས། རྨོ་མོའི་ལས་ཀ་བྱེད་མཁན་མང་དྲགས་འདུག་ཟེར། ང་འདི་སྦྱིན་བདག་སྦྱིན་བདག་དེ། ལས་ཀ་བསྐུར་མཁན་ལས་ཀ་བསྐུར་མཁན། ཆུ་ཚོད་1་རྗེས་ལ་སྒོར་མོ་200་200། ད་ཡག་པོ་ཆགས་སོང་ད་ས། ད་ད་རེས་ཡག་པོ་སྐྱེས་རེད་ད་འབུ་གྲོ་མ་མ་སོ་ན་གང་ཤི། ད་དེ་ག་ལ་ཇི་ཇི་འབུ་གྲོ་གཏོར་དགོས་ད། ཨ་ལ་འོང་། ཡ་སི་འགྲོ་ག་དེ། དེ་ད་ད་དེ་ལིམ་བུ་དེ་ཁ་ཤ་ཤ་དེ། དེ། ཀོ་ཀ། ད་མ་གོ་ཡ་མ། མ་གོ་མ་གོ་མ་གོ། མ་གོ། ཁ་ཤ་ན་འབུ་ཐུང་འཛུགས་ད། མ་གོ་མ་གོ་མ་གོ། འབུ་ལས། འབུ་ལ་དེ་སྦྱིན་པ་བཏང་བ་རེད། ཁ་ལ་འོ་ཁྲ་མ་འདྲ་ལ། འབུ་ར་ཟེར་ཅེ་སྐྱུར་མོ་ར། སྦྱིན་པ་བཏང་བ་རེད། སྐྱུར་མོ་ཟ་མཁན་འབུ་ཁ་ཁ་ཡོད་ལ་ཅེ་ར། འདུག་ལོ་མ་དེ་རི་རི་ཟ་མཁན་ཅིག་འདུག་ལིམ་བུ་གཅིག་བཏང་ཤག་བ་རེད། ཨ་ལ་སྦྱིན་པ་བཏང་ཤག་ཡ། ད་ཁོ་རང་ཁོ་རང་ཁ་བཞག་རྒྱུ་ར། ལོ་མ་རྒན་ཅོ་ཁོ་རང་ཁོ་རང་འབུ་ལ་ཟ་ལ་ནི་ཡ་འདི་ཁ་བཞག་རྒྱུ་ར། ཚེ་དོ་སྨན་བླ་ར་བུ་ལ་པོ་ཏ་ཤེ། དེ་ཏི་ཏི་པོ་ཏ་དེ། གཞན་པ་དེ་ཤིང་བཏབ་ན་ཡང་ཆོ་མི་འདུག་ནམ་ས་འབུ་ཟ་ཤག་ད་དེ་ཏི་ཞིག་གཏོར་ར། ས་མཉམ་པོ་ལ། དེ་ཁྱེད་རང་དེ་ལྗོངས་ལ་ཤོད། ང་རང་ང་རང་དེ་ལྗོངས་ལ་ཤོད། ཡ། མང་པོ་མང་པོ་ད་ར་མ་ར། ཧབ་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 གཏོར་ར་ཨ་ནི་ས་མཉམ་པོ་མིག་ཤི་ཤི། ཨ་མ་ཁྱོད་རང་སྐྲག་ར། མ་དང་པོ་སོ་སོ་འཛམ་དུ་ཤོད། ང་ཕ་གའི་རྙོག་པོ་མ་ར། ཁ་བཀག་མ་འདུག་ད་ཡང་ཁ་གདངས་ནས་མ་ཕྱིན་མ་འདུག་སྣ་བོ་མ་བཏང་ད། འདི་དྲི་མ་དང་ལྡན་པའི་དུག་སྦྱར་མི་འདུག་དྲི་མ་དང་དུག་སྦྱར་མི་འདུག་གཞན་པ་དེ་ནི་དྲི་མ་ཡོད། འདི་ན་ལས་དུག་མ་ར་མ། ཞེ་མི་སྐྱོ་བ། ཞེ་མི་སྐྱོ་ཞེ་ཁྲལ་ཅེ། མི་ཚིག་མི་སྐྱོ་ཞེ་ཁྲལ་ཅེ། ཁ་མ་བཏང་མ་འདུག་པ་ལ་ཁ་མ་བཏང་མ་འདུག་མང་དྲགས་ན་སོན་ཚིག་གི་རེད་ཟེར་པ་ལ་མེ། ས་ལོན་པ་རོ། འོ་ཚིག་ད། འོ་ཚིག་རེད། ཨོ་ལོ་དཀར་པོ་དཀར་རྐྱང་བྱ་ཡ་མེད་པ་དང་། འོ་ཚིག་ཨ་ནི་འདི་ག་ལ་བཏབ་བྱེད་ཨོ་ལོ། ད་སོན་ག་ཚོད་བཏབ་ཡ་ཡིན་ནས་བཏབ་རོགས་གྱིས། སོན་དེ། སོན་ཆེན་པོ་འཛམ་གླིང་ཆེ་ཤོས་གསུམ་དེ། དཀའ་ལས་ཤེས་ཤེས་ཀྱི། ཆེ་ཤོས་དེ། དེ། ང་ཚོའི་བོད་པའི་གི་ཡོད་ན་མེད་ན་སབ་ཇི། པེ་ཟེ། པེ་ཟེ་ལ་དེ་ཤ་པ་ལག་བྱས། ནི་དྷ་ནི་ཡ་བྱས། དྷ་ནི་ཡ་དེ་སབ་ཇི་ནང་ལོ་མེན་ར་ད་གོ་ཡ་ནི་འབྲུ་ར་ད། ནི། དེ། པོག་ཅོ་ཡ་ཅི། གྲིན་གྲིན་ཚང་མ་གྲིན་གྲིན་རེད་དེ། དེ། པ་ལག་ག་ཅི། དེར་དང་པོ་ཡག་པོ་སྐྱེས་འདུག་ཨ་ལ་དང་པོ་གླང་པོ་དེ་ཡག་པོ་འགྲོ་གི་འདུག་མི་འདུག་ལྟ་གིན་ད། འདི་ལག་པ་དེ་ག་རེ་ཡིན་མདོག་མདོག་རེད་ད། ག་རེ་ལག་པ། ལག་པ་པར་ཅིག་ལེན་དང་ཁ་ཆེན་ལག་པ་པར་ཅིག་ལེན། ད་མྱངས། ད་ཡིན་ད་ད། ད་གླང་གོག་ག་རེ་བཏང་སི་ད། གླང་གོག་ག་རེ་བཏང་བ། སུ་ལག་པ་ཡག་ཡ་རོ་ནི་བཏབ། ལག་པ་སུ་དྲོ་ཡ་རོ། སུ་ལག་པ་ཡག་ཡ། གླང་གོག་ག་རེ་ལའིན་ཏག་ཏག་འཐེན་ཡ་རེད་ད། གླང་གོག་ཁེ་ལུད་དུ་བཏང་། དང་པོ་ག་དེ། ཨོ་རྩ་བར་རྩ་བར་རྩ་བར་ནར་ནི་བ་ར་ཡ། བཏང་དེ་གླང་གོག་རེད། ཞོགས་པའི་ཁྱེད་ཚོ་གི་ཁ་ལག་དང་དེ་པ་ལ་ཏིང་དྲོས་མར་ལྟ་སོ་དེ། ད་ཏིང་དེ་འདྲ་མེད། དེ་ངས་ད་ལ་བུ་ཡག་པོ་སྐྱེས་ད་ད་ལྟ་ལ་བུ་དེ་ད་ཡག་པོ་སྐྱེ་བར་མ་སོང་། དེ་ངས་ལ་བུ་ག་འདྲ་ཆེན་པོ་སྐྱེས་ཡོད་མ་ཨ། ལ་བུ་དགའ་བོ་མེད་ནས་ཀྱི་ལ་བུ་མཐོང་ར་ཟེར་ངས་ནས་འགྲོ་ཞིག་འོ་དེ་ཡག་ག་ལ་བུ་སྐྱེས་ཚོ་དོ། རྡོག་རྡོག་ཆགས་ཁག་པོ་རེད། གནམ་གཤིས་ཡག་པོ་སྟོན་སོང་། ཨོ་ཡ་ལ་བུ་ཁ་ལོ་གས་མོག་མོག་ཟོས་ནས་ཞིམ་པོ་འདུག་ད། ད་ལྟ་དེ་ད་ཁ་ལོ། ད་ཨ་ར་བཏང་ས་ཡིན་འདུག་ང་རང་ལས་ཀ་ཨ་ར་བཏང་ས་ཡིན་འདུག་བྱས། ད་སོན་བླུགས་རྗེས་བྱས་ཨོ་ལོ། བྱས་ད། ཏག་ཏག་རེད། ཨ་མ། བཏབ་པ་དང་། བྱ་བ་ལས་ན་ཏག་ཏག་རེད། ཏག་ཏག་རེད་བྱ་བ་ལས་ན། ཆར་པ་དགོས་རེད་འོ་ད། ཞིང་པ་ཚོ་ལ་ཆར་པ་དགོས་རེད་འདུག་གོ་ཨོ་ལོ། ཌ་བལ་ཌ་བལ་བླུགས་ནས་འདུག་ཁ་ཤས་ཁ་ཤས་མ་སྐྱེས་ན་ཡང་ཁ་ཤས་སྐྱེས་ར། ཡ་ད་ངས་དེ་ལྟ་ལ་དེ་སྤོ་ར་དགུ་བཞི་ལོ་ཡིན་བྱས། དེ། ད་སྤོག་ཅོག་དེ་ངས་ག་འདྲ་ལྟ་དགོས་ལྟ་འོང་སྤོག་ཅོག་མཐོང་གི་མི་འདུག་འདི་ཆང་འགྲོ་ཡ་ཕྱིན་ཆད་ཕྱིན་ཆད་འགྲོ་མ་ནི་རེ་བུ་འགྲོ་ཕྱིན་ཆད་ཕྱིན་ཆད་འགྲོ། དེ་ཙམ་ཙམ་ལ་གི་འདུག་ཙང་ཀློ་སི་ལ་ཀློ་སི་ལ་ད་པི་འདི་ཁ་ཡི་འདི་ག་ན། འདི་ཁྱོད་རང་ཚོ་མཐོང་གི་འདུག་ད་ཨ་མ་ཤི་ནག་པོ་ར་མཐོང་གི་ཡོད་ར་མི་འདུག་མཐོང་ང་ཨ་མ་ཙམ་ཙམ་འགྲོ་འགྲིག་གོ་རེད་ཅིང་། ཙམ་ཙམ་འགྲོ་ཙམ་ཙམ་འགྲོ་ནས་མཐོང་གི་འདུག་མ་ཤི་ནི་ག་ཡི་མ་མཐོང་གི་མ་རེད། དེ། ལག་པ་རྫུན་མ་ཨེག་ཊིང་བྱེད་ཡོད་འགྲོ་དེ། དེ། ཁོ་ར། ཡ། ཚ་ཚ་ར། གཅིག་རང་གཅིག་ཡུས་བྱེད་པ། ཡ་གཅིག་ཡུས་བྱེད། པ་ལ་ཏག་ཏག་བླུགས་འདུག་འདི་ལྟ་དེ་ཞིག་ལྟ་མོ། པ་ལ་ཡག་པོ་ལྟ་གི་འདུག་ད། ཚན་པ་རྒྱག་སི་ད་ས། ས་སྐབས་སུ་ལ་ཡ་མ་ཡིན། ད་དེ་ཅི་ས་ཕ་ཅི་ས་ཨ་མ་ཅི་མ་ན་ཕྱིར། ས་ཧེབས་ཧེབས་ཀ་བེར་ཧ་ཡ། ད་འདི་ག་ལ་ཆ་ཞིག་ཡོད་ར་ལྟད་མོ་ཡོད་རེད། བྲོ་ཡོད་རེད། ར་མ། ད་དེ། དྷ་ནི་ཡ་ཏེ་བེ་དྷ་ནི་ཡ་ཏེ་བེ་ལ་ཡིན་ཏེ། ས། ཨ་མ་ལོ། ལོ། ཨ་མ་འདྲ་མ་ཡོད། ལོ། པ་ལོ། ལོ། ཡ་ད་ཨ་མ། འདི་ས་ཆ་འདི་ས་ཡག་ད་གཞན་པ་ཡང་ལྟོགས་རྒྱ་ལོ་ཡིན་ཡག་ག་རེད། འདི་ག་མ་དེ། ཨ་ལ་ང་ཏི་ཏི་པོ་ཏོ་ཧ་དེ་རེད་སོང་སྟེ། ཤེས་ཤེས་སྟེ། ཡ་ཨ་ཙི་པ་ལ་རྐུབ་བཀྱག་པ་ལ་ཅིག་རྐུབ་བཀྱག་རྐུབ་བཀྱག་ཡག་ག་ཆེ་པ་ལ། པ་ལ་རྐུབ་བཀྱག་རྫིག་པོ་དེ། པ་ལ་རྐུབ་བཀྱག་རྫིག་པོ་དེ། ཀྲིང་གོ་ཅིག་ཀྲིང་གོ་རྐུབ་བཀྱག་རྫིག་པོ། པ་ལ་ཆེན་ནོ་ཡིན་ཟེར། ཝེ་ཝེ་ག་ལེ་ག་ལེ་ཡིན་ད། ག་ལེ་ག་ལེ་མིག་ལ་ཟུག་གུར་ལྟ། ད་པ་ལ་ལས་ཀ་བྱེད་མི་འགྲོ་ཤི་ལྟ་ར། ཉི་མ་ལས་ཀ་མང་པོ་བྱེད་ལྟ། ད་ལས་ཀ་ད་བྱེད་དོ་ཁག་པོ་རེད་ད་གྲོད་ཁོག་འདི། པ་ལ་ཕ་གི་ཕ་གི་དེ་རྐུབ་བཙུགས། པིང་ཀབ་ཅིག་ག་རེ་ཡོད་མ་གཏོང་ལས་ཀ་ཅིག་ཚ་བ་ཆེ་ར། དེ། ཨོ་དེ། ཨོ་དེ་འདྲའི་གོ་རེ་ས། ས་རང་རེད་ས་སོ་སོ་རང་། དེ་ལ་ལྟ་ཅི་འདུག་དེ་ད། རྐུབ་བཀྱག་མེད་སྐྱོ་བ་ལ་ཚ་བོ་པའི་བསྡད་ཞིག་དེ་གི་ད། རྐུབ་བཀྱག་མེད་སྐྱོ་བ་ལ་ཚ་བོ་པའི་བསྡད་ཞིག་ཆུ་བླུགས་རེ་ཕོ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 ་ཆུ་བླུགས། དེ་ངས་ཨིན་སི་ཊ་གྷ་རམ་ནང་ཅིག་མཐོང་སོང་། དེ་ཟ་གི་འདུག་གས། མི་འདུག་ཟེར། དཀར་ཆག་ཁོ་རང་ཟ་གི་འདུག་ཟ་ཡ་དེ་ཤེས་ཤིག་རེད། འདི་རེད། ཟ་ཡ་དེ་རེད་ཡིན་ནི་གི་ཨེ་འདྲ་དཀར་ཆག་ད་ཟ་ཡིན་ཧ་གོ་སོང་། དཀར་ཆག་ཟ་ཡིན་དཀར་ཆག་ཅིག་ཟ་འདུག་མི་ཤི་ནའོ་ཅིག་འདི་ས་ཡག་པོ་བཟོས་འདུག་གས། སོན་ཟ་གི་རེད་ག་རེ་ས་ག་ཟ་ཡ་རེད་སོན་ཟ་གི་རེད། འདི་ཕ་ག་བླུགས་འོང་འདུག་ཕ་གའི་ལུད་ནང་བླུགས་ལུད་ནང་བླུགས་ན་ས་བཟོས་གི་རེད་ས་སོ་སོ། ལུད་ནང་བླུགས་མ་ཤེས། ད་ཨེ་འདྲ་ཅིག་ཧ་གོ་ས། ཡ་ད་འདི་ལ། ད་པ་ལ་འདི་ཤེས་ར། ད་ག་ཁ་ལ་རྫུན་མ་ཞིག་ད་དེ། དེ་སྨན་བླ་ལག་པའི་ཤེས། ཁོ་ར་ལག་པ་དག་པ་བར་བྱས། ལག་པ་ཤེས་ན་མཁས་པ་ཡིན་པས། གཞན་པ་མཛུ་གུ་སེན་མོ་ནང་འཛུལ་འགྲོ་རེད། སེན་མོ་ནང་འཛུལ་འགྲོ་འོ་ད་འཛུལ་མོ་གོ་ཆེ། ད་ཁྱེད་རང་ཡིན་འདྲ་གཏོར་ར་དེ་ནས་ཚུར་ཕྱིན་གཏོར་ཆུ། ཏབ་ལེ་གཅིག་པ་རེད། ཏབ་ལེ་གཅིག་པ། ཏབ་ལེ་གཅིག་པ་དང་། ཏབ་ལེ་ནང་ན། འདི་རོ་ཆེ་ནས། मेरा हाथ का कमाल देख लेना बाद में। ཀེ་ལ་པུ་ར་ཏར་ཟི་རེ་ནི་ས་ལ་བཏབ་བྱས། དང་པོ་ཆར་པ་ཤུགས་ཆེན་པོ་རྒྱག་ས། དེ། དངོས་གནས་ཀེ་ལ་སྐྱེ་ཡོད་དེ། ཆར་པ་གི་གཡུག་སྟེ། ཤིང་ཏོག་དཀའ་ལས་ཁག་ས་ད། ཆུ་ཁྱིན་ལས་དྲན་པ་བརྗེད། ད་འདོད་ཤིང་ཏོག་བཏབ་ངེས་ནོ་དེ་ད་མ། ད་འདོད་ཅིག་བཏབ་ངེས་ནོ་ཙ་དེ་ཚོ་ལྐོག་ལ་ཙ་དེ་ཚོ། ས་དེ་ཚོ་ལྐོག་མ་མི་ཤེས་གི་བྱས་རེད། དེ་ལས་ལེན་པོ་བྱས་རེད། ལེན་པོ་ཆུང་བ་དེ་ལ་བྱས། ཕུ་རུ་ཊི་དེ་ཉི་མ་ང་ཟ་ཡ་མེད་ཧང་མེད་ར་ཡ། ཨ་མ་འོ་དེ་ད་ཟ་ཡ་ཡ། གྲིབ་བསིལ་ཅིག་གྲིབ་བསིལ། དེ་མང་མང་། ཕུ་རུ་ཊི་ཨ་ནི་ལེན་མ། ལག་པ་ད་སྤྲད་ཅིག་ལ་ཅི་མེད་ལ་ལག་པ་སྟོན་ར་ལག་པ་དྲག་དྲག་རེད། སོ་རི་ཁ་ཡ་མེད། ངས་སྟོན་ར་ལག་པ་གཉིས་ཅི་མ་དེ། ये खाने का चीज है, बहुत सेहत के लिए अच्छा होता है। འོ་དེ་པོག་ཅོ་ཡ་རེད་པ་ལ། སོན་གཅིག་བཞག་ཡར་གཉིས་ཡར་ད་གཅིག་གང་ཚ་བཏབ། གཅིག་བཞག་ཡར། གཅིག་བཞག་ཡར་པ་ལ། ད་པ་ལ་དེ་ལཱསི་དེ་ལ་ཡ་སྒྲུབ་ངེས་ཚང་མ་ཁ་ཁ་ནང་ལ་ཁ་ཁ་ལྷ་དུམ་དུ་སྒྲུབ་ངེས། དེ། ད་དེ་ཚོ་དམར་པོ་དེ་ཚོ་ཚོས་ར། ཟེར་ད་ཡ། ཨ་ནི་ད་ད་རིང་སྙིང་སྡོང་འདི་ག་སྟག་བྱས་ཡིན། སྙིང་སྡོང་ཙམ་བྱས་ཡིན་ལ་ཟེར་ཨ་མ་ཡོད་མ་རེད་ད་ཚར་རེད་མ་རེད་ལ་ཟེར། འགྱིག་ལེན་ལ་ཟེར་ག་རེ་ག་རེ་འགྱིག་ཁ་འགྱིག་ཨ་ལེ་ལ་འོ། ཨོ་ཁེ། དེ་རིང་གནམ་ཆར་རྒྱག་རེད་ཟེར་གནམ་ནག་པོ་ནག་པོ་རེད། སྤྲིན་པའི་པུ་ར་ནག་པོ་རེད། ད་ཆར་སི་ཛན་འགྲོ་རེད་ད་དེ། ད་འདྲ་མི་འདྲ་བྱེད་དེ། མོ་ཊར་མོ་ཊར། མོ་ཊར་ལ་ར་མར་དུ་ད་ཡང་བུ་ཤེ་རུ་ཁྲོད། ད་དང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 ་ད་དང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 ་ད་དང་ད་ད་དང་དང་དང་ད་ད་དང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 ་ད་དང་ཡ། ཨ་ལེ་འོ་འདི་ལྟོགས་པོ་རེད་ས། འདི་ལ་དབུགས་འགྲོ་ས་ནས་འགྲོ་ཁ་ཅིག་དབུགས་བཀག་སོང་། འདི་འགྱིག་དག་སྤྲོད་ཡ་མ་རེད། འགྱིག་དག་སྤྲོད་དོན། སྤྲོད་ཡ་རེད། འགྱིག་དག་རེད། འགྱིག་དག་རེད་ཟེར། འགྱིག་དག་སྤྲོད་ཡ་རེད་ད་ག་རང་རེད། དབུགས་ཡོད་རེད་ས་མ། འདི་ལྟོགས་པོ་རེད་ཟེར་ཏེ། མ་ཤེས་རེད་ཤག་ཁག་པོ་ཆགས་འདུག Let's go. ཨོ་རེད་ཤག་རེད་ཤག་རེད་ཤག་ཚར་སོང་། པ་ལ་ཉང་རེད་ལས་ཆོ་རིན་པོ། དཀོན་མཆོག་སེས་ཁོ་ར་ལས་ཀྱི་པ་ལ་ཉམས་མྱོང་ཡོད་ཀྱི་ཉམས་མྱོང་ཡོད་ཀྱི་རང་རེད། ཐུག་མེད་ན་པའིབ་ལེབ་ལེ་ཆགས་འགྲོ། པ་ལ་ལ་རྒྱུ་ཏག་ཏག་རེད། ཨ་མས་གཏུབ་དགོས་མ་རེད་འགྱིག་དག་སྤྲོད་ཟེར། འོ་དེ་ལས། འདི་སྐུད་པ་འདི་གིན། པཱ་ལགས་གཏུབ་དགོས་རེད་ཟེར་དེ་ཕུ་རྒྱང་ཤར་ཟེར། ཡིན་གྱི། དེ་དེ། ད་འདི་ཉི་མ་ཚོ་ནང་རྙིང་པར་དེ་ཐབ་ཚང་། ཨ་ཡ། ཉ། ཨ་ཡ་ད་དེ་ཡག་པོ་བྱུང་སོང་། ཨོ་ཁེ། སྐུད་པ་དེ་ལ་ང་རང་སྐུད་པ་མ་གི་ལ་གི། ང་རང་སྐུད་པ་མ་གི། ང་ནི་སྐུད་པ་འདི་ལར་སོང་། སྐུད་པ་འགྲོ་ལ་ད་མིན་སི་ཁ་རོག་འདི་ལར་སོང་། དེ་པཱ་ལགས་ཁྱེར་ལས་དེ་ཤི། ད་པཱ་ལགས་དང་གི། ཉ་སོ་བ་ད་སྐུད་པ་ལ་ཁྱེར་དམ་ལ་སོ། ཨོ་སྐུད་པ་སོ་གི་དེ་ག་ལེམ་སྤག་ས། སྤག་ས་ལེ། ཨོ་སོ་གི་ཇི་ཏུ་ཡོད་ར། འདི་ཡང་འདུག་སེ་མ་བསྡམས་ན་ར་ཤུགས་ཆེན་པོ་ཆུ་སླེབས་ཀྱི་འདུག་ཡང་མཚམས་མཚམས། འོ་དེ་ལས་དེ་ཡང་ཕིག་གི་འདུག་ཡང་སྐབས་དུས་ཡང་ན་ཆི་དེ་ཤི། ལེས་ཧི་རོ་ལེས། དེར་ཆར་པ་གཉིས་ལ་རྒྱབ་ས་རེད་ད། དང་པོ་ཉིན་གུང་རྒྱབ་ནས་རྒྱབ་ས། ཨོ་ཡ་རེ་ཌི། ད་དེ་རེ་ཌི་ཟེར་ཟེར། ཡ་ཡ། ཆ་ལོ། ཆ་ལོ་ཆ་ལོ། དེ། ཆུ་མ་སིང་། ང་ཚོ་གི་དེ་གེ་ཊ། ང་ཚོ་གེ་ཊ། གེ་ཊ་ཨ་མ་དེ་གེ་ཊ། པཱ་ལགས་ཆེན་མོ་མ་ཡིན་ནོ་ང་གེ་ཊ་རྒྱག་གི་ཡིན་ད། ཁྱི་ག་ཡ་གེ་ཊ། གེ་ཊ་ཨིན་ཌི་ཡ་གེ་ཊ། ཨིན་ཌི་ཡ་གེ་ཊ་གི་མར་ཞིག་གི་ཆོ་རུ་མོ། མོ་ཕྱི་རོལ་ལས་ཀྱི། ངས་ཝན་པིས། ཝན་པིས། འོ་འདི་གི་རེད། འོ་འདུག་སྔོན་པོ་འགྲོ་འདི་མང་པོ་འདུག་ད་དེ་ང་ཚོ་ནང་རྙིང་པར། དེ་ལ་ང་ཚོ་ཉི་མ་ནང་རུམ་ད་དེ་ཚོ་ཡར་སྲུང་ཁང་ནང་བ་རེད་ཁ་ལོང་ཐང་སོང་། ཕ་གི་འདི་ཐབ་ཚང་རེད། ད་ལོ་སུ་གོ་ད་ཨ་མ། སྙིང་རྗེ་ཨའོ། དེ་ལས་ནང་ཅིག་ཡོད་ར། ཡོད་ཡོད་ཡོད། དེ་ལ་ནང་ཡོད་ར་གི་གཏོར་ར་ཁར་ར་འདི་རེད་ར། དེ་ལ་ནང་ཡོད་འདི་ཁར་འདི་ཁར་ནི། དེ་ལ་ནང་ཡོད་འདི་ཁར། དེ་ལ་ང་ཚོ་ཐབ་ཚང་ཉི་མ་ཆུང་ཆུང་རིང་པོ་བྱེད་པ། ཐབ་ཚང་། ཕ་གི་ཐབ་ཚང་ར། ཕ་གི་རྨོ་མོ་ག་ཅིག་རེད། ཐབ་ཚང་གཉིས་ར། ཨ་ལ་ལ། ད་ང་དྲན་པ་དེའི་ནང་ལ་ཐབ་ཚང་དེ་སྒོ་དེ་ཡོད་དེ། སྒོ་དེ་ཡོད། ནི་དེ་མ་པོ་ར་ཐབ་ཚང་རེད། ཐབ་ཚང་དེ་ཟེར། ཨ་ལ་ན་ར། ང་མང་པོ་ན་ར། འོ་དེ་གི་ར། དེ་ཅོ་ངོ་ལ་ཁང་པ་སྒོ་དེ་དེ་ཅོ་ངོ་ལ་སྒོ་འདུག་ལ་རེད། ཨ་ནི་ཕ་ཅོ་ངོ་ཤར་ར་ཨ་མ་རྨོ་མོ་ག་ཅིག་དེ་ཤར་ར། འོ་དེ་ཡོད། དེ་ནས་ཐོན་དེ་ལ་ཐབ་ཚང་བཟོས་རེད། ཐབ་ཚང་དེ་ལ་བེད་སྤྱོད་ཞེ་དྲག་བཏང་ཡ་མ་ད་ཕ་ཡ་བཏང་བཏང་ཡ་དེ་ཐོན་ཡ་དེ་ནས་ཐོན་རེད་ད། ད་ཕྱི་ཡིན་འདུག་འདུག་རེད། མེན་ཧོ་འདི་རེད་འོ་དེ། ད་སང་ཅི་འགྲོ་སོ་སང་ཅི་འགྲོ་སོ། བཏང་གི་མ་བཏང་གི་མ་འདྲ་འདྲ་འདྲ། ཁོ་བའི་སྒྲིག་འཛུགས་ཅིག་ཡག་པོ་རེད་ད་གསང་སྤྱོད་ཝེ། ཁོ་སྒྲིག་འཛུགས་ཡག་པོ་ལ་དེ་བཏང་སྟ་ཨེ་ངས། སྒྲིག་འཛུགས་ཡག་པོ་ལ་ར་ཁོ་དེ་གཅིག་པོར་བཏང་། ཅི། ཁོ་གཅིག་པོ་ཤོར་རོགས་བྱེད་དེ་ཟེར། རྨོ་མོ། བཀྲ་ཤིས་བདེ་ལེགས། མ་འཇོག་གོ་ཡ་མ་ད། ཁ་ལེ་ཁ། དེ་རིང་གནམ་བསིལ་པོ་འདུག་ཨ་མ། དེ་རིང་གནམ་ཡག་པོ་འདུག་ཨ་མ་རྒྱ་གར་དེ་ཚོ་ཨ་དཀོན་མཆོག་གསུམ་པོ་ཐུགས། འོ་དེ་ལས་དེ་རིང་ཁོ་གཅིག་པ་ཡུལ་འཕྲོད་ཡིན་ཟེར་དཀོན་མཆོག་གསུམ་པོ་ཆུ་གོ་ར་དེ་ཆར་པ་རྒྱག་རྒྱུ་ར་བཏང་སྐད། ངེད་ཚོ་ང་ཚོ་ལས་ཀ་བྱེད་དེ་ར་ད། ཁོ་གཅིག་པ་ཡུལ་འཕྲོད་ཡིན། གོ་གི་འདུག་ཨེ། ད་མྱངས་ཨ་མས་ད། མ་རང་ཚོ་ལི་རང་ཁོ་པར་གེ་ཤི། ཨོ་ནང་ལ་ད་བཏང་གོ་མ་རེད་ཨམ། ཡིན་ན་ཡང་མི་ཕར་ཕར་འཛོམས་འདུག་བ་བཏང་ན་ཡག་མི་འདུག་རེད་དེ་པུ་ར་ས་སོས་པོ་ར་དེ་དྲི་མ་ཡོད། ཕྱི་མེ་ལ་དེ་དང་། ག་དེ། དེ་མ་རེད། གེད་ནི་འདི་དེ་ར་བྱེད་དུ་སོག་པ་འདི་ད་ཨེ་འགྲོ་གི་ད། མི་དེ་ཚོ་གཅིག་མི་དེ་ཚོ་ཁ་གྲོང་པ་འཁྲུག་པ་ར་རྒྱག་བྱས་ན་གེད་ནི་ལྟ་ག་ལི་ཡ་ཡ་རེ་ཞིག་རྒྱག་ཡ་འོ་དེ་འོ་དེ་ལྟ་གི་འགྲོ་ལྟ་གི་འགྲོ། དེ་ད་ཟིང་ར་བྱེད་འདུག་གི་སྐྲ་དེ་ད་ཝའོ། སྐྲ་གཏུབ་ར་གཙང་མ་བྱས་ཤག་མེ་གི་འདྲ་བོ་ཆགས་དེ་ཞིག་གི། གྲོ་བོ་བཏོན་ན་བཟང་འགྲོ་བར་ད་ལེ། དེ་ནི་མ་ཡ་ཁ་རེ་པར་རྒྱག་ར་ཡ། གནམ་གཤིས་དེ་ཡིན་ན་གང་ཞིག་ཡ་ཕིལ་ཊར་འགྲོ་ཞིག་འདུག་གང་ཞིག་ཏིས་ཀ་ར་ར་བྱས་ཏིས། སྙིང་རྗེ་འགྲོ་ཡོད་ར་ཅིག་ཅིག་ཡ་ཁ་ལོར། ག་ལ་ཡོད་ད་ག་ལ་ཡོད་དོང་དོ་ད། མ་ད། ང་འདི་ངས་སྙིང་རྗེ་མི་འདུག་ལོག་ར། སྙིང་རྗེ་མི་འདུག་ལའོ་མར་ད་ར་མ། ཏིས། ནེ་ཆུ་རལ་རེད། ཀར་འགྲོ་ཡོད་ར་ཅིག་ཡ་ཏིས། ཁ་ལོར་རེད། ཨ་སི་ལི་དཀར་པོ་མེད་རེད། ཨ་སི་ལི་དཀར་པོ་ཡོད་ཡོད་ད་ར་ཡིན་ནའི་དེ་རིང་ཏིས་བྷ་རའིཊ་ཚ་འགྲོ་ཞིག་ད་གདོང་པ་དེ་ཚོ་ཏིས། དེ་རེད་ཨེ། དེ་རེད། དེ་གང་ཞིག་གནམ་དེ་འདི་ནག་པོ་ནག་རྐྱང་རེད། མདང་དགོང་ནས་རེད་ཤག་མདང་དགོང་དག་ནས་རེད་ཤག་ཡིན་ནའི་ང་ཚོ་ནང་གཅིག་དང་འོ་དེ་རྩ་ལ་སྔོན་པོ་ཡག་པོ་དེ་ཤག་ལ་གི། ལ་གི་ཤོ། ད་ཁོ་བྱེ་མ་ག་རེ་སྣོམ་བསྡད་ན། ནང་ལོགས་འཛུལ་ན་ར་ཨ་ནི་ཁོ་ཡར་རོང་གི་རེད། ནང་ལོགས་མ་འཛུལ་ན་ཁོ་བོར་ཤི་ཞིག་མ་ཕྱི་ལོགས་དུ་བསྡད་དེ། དེ་ད་ཁོ་གཅིན་པ་འཛོམས་འདུག་དེ་འདྲས་དེ་ཁོ་བསམ་བློ་བཏང་ཚད་དེ་ཤག་ཨ་ག་དང་གོ། ཨ་ག་དང་གོ། ཡ་ཡ་ནི་རྣམ་པ་ཚོ་ཨ་ནི་ད་རེས་བརྙན་ཐུང་འདི་ག་ཙམ་བཞག་ཡིན། རྣམ་པ་ཚོ་བརྙན་ཐུང་ནང་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཨ་ནི་འོ་འདི་ག་ཚོད་མང་ང་བྱས་ནས་གི་ཨ་ནི་ང་ཚོ་གི་ག་ལ་བཟོ་ཡ་གི་འདོད་པ་མང་ང་སླེབས་འདུག་ར། རྣམ་པ་ཚོ་སྐུ་མཁྱེན་ཡིན་གཅིག་མིན་གཅིག་like, share, subscribe བྱེད་རོགས་གནང་། ཨ་ནི་འདི་མུ་མཐུད་ནས་སཔོར་ཊི་ཡག་པོ་བྱེད་འདུག་ཨ་ནི་མུ་མཐུད་ནས་སཔོར་ཊི་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་ནང་བཞིན་གྱི་བི་ཌི་ཡོ་མགྱོགས་པོ་མགྱོགས་པོ་ཁ་ལོ་ད་ཁ་ཐུག་མང་ང་བཟོ་ཡ་ཐབས་ཤེས་བྱེད། ད་ཁ་ཐུག་ཐུག་ད་འདི་བྱས་ཡིན། ལགས་སོ། ཚེ་རིང་། བོད་རྒྱལ་ལོ། ཇེ་ཧིན།